ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་འབྲེལ་མཐུད་པ་བདེ་ཆེན་དབང་མོ་ནས་ཨ་ནི་ད་རིང་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། དེ་དང་མཉམ་དུ་ག་རེ་ཞུ་འདོད་བྱུང་ཟེར་ན། ད་རིང་གི་ཉིན་མོ་འདི་ལ་ཨ་ནི་ཡུ་ཨེན་གྱི་གྲོས་ཆོད་གཞིར་བཟུང་2030ལོ་ལ་ཕོ་མོ་གཉིས་ཀ་གི་གནས་སྟངས་དེ་ཨ་ནི་གང་ལ་གང་འཚམ་ཡར་རྒྱས་བཏང་འདྲ་མཉམ་བཟོ་ཡས་ཀྱི་ཨ་ནི་འབད་བརྩོན་བྱེད་དགོས་རེད། འདི་ནང་ལོགས་ལ་རྒྱལ་ཁབ་91ཙམ་མཉམ་ཞུགས་ལེན་ཡོད་རེད། ཨ་ནི་དེ་ན་ནི་ང་རང་ཚོའི་བོད་པ་སྤྱི་ཚོགས་ཀྱིས་ཡང་མཉམ་ཞུགས་ལེན་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་དེ་དང་མཉམ་དུ་གལ་ཆེ་ཤོས་དེ་བུད་མེད་ཀྱི་གནས་སྟངས་ཡར་རྒྱས་བཏང་ཡ་ལ་གལ་ཆེ་ཤོས་དེ་ག་རེ་རེད་བསམ་གྱི་འདུག་ན། བསམ་གྱི་འདུག་ལབ་ན་ཨ་ནི་དང་པོ་དེ་ལ་བུད་མེད་ལ་ཨ་ནི་ཕོ་མོ་གཉིས་ཀ་ལ་གོ་སྐབས་འདྲ་མཉམ་སྤྲད་ཡ་དེ་བྱས། ཨ་ནི་གཉིས་པ་དེ་ལ་བུད་མེད་ལ་འཚེ་བ་མ་ཡོང་ཡ་གི་ང་རང་ཚོའི་གི་སྤྱི་ཚོགས་ཚང་མ་མཉམ་དུ་མཉམ་རུབ་བྱས་ནས་ཨ་ནི་དེ་འབད་བརྩོན་བྱེད་ཡ་དེ་བྱས། ཨ་ནི་གསུམ་པ་དེ་ལ་ཨ་ནི་ཕོ་མོ་གཉིས་ལ་ཨ་ནི་དབྱེ་འབྱེད་མིན་པའི་ཨ་ནི་ང་ཚོ་དབྱེ་བ་ཁྱོན་ནས་རང་དབྱེ་བ་མ་ཕྱེ་ཡ་གི་འབད་བརྩོན་བྱས། དེ་འདྲས་ཅིག་བྱས་ནས་དེ་འདྲས་བྱས་པའི་ཐོག་ནས་ཨ་ནི་ང་ཚོའི་གི་ད་རིང་གི་ཉིན་མོ་འདི་ཨ་ནི་དངོས་གནས་དོན་དམ་པའི་སྲུང་བརྩི་ཡག་པོ་བྱེད་ཚུགས་རེད་བསམ་གྱི་འདུག་དེ་ག་རང་ཡིན། ཐུགས་རྗེ་གནང་། ད་ད་རིང་འདི་ཡ་འཛམ་གླིང་བུད་མེད་ཀྱི་ཉིན་མོ་འདི་ཆགས་འགྲོ་དུས་ངེད་ཀྱི་འཛམ་གླིང་བུད་མེད་དང་ཨ་ནི་ད་ག་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་བྱས་ནས་ཨ་ནི་ད་རིང་གི་ཉིན་མོའི་གི་སྐོར་ལ་མར་ཕྲན་བུ་ཞུས་ན་བསམ་སོང་། ད་ད་རིང་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ད་རིང་2016གི་ཨ་ནི་དེ་གི་ད་ཐིམ་དེ་ལ་ཆ་བཞག་པ་ཡིན་ན་ཨ་ནི་Planet5050ཟེར་ཡ་ཅིག་ཨ་ནི་2030འི་ནང་ལ་ཨ་ནི་ད་ཕོ་མོ་འདྲ་མཉམ་གྱི་ཐོག་ལ་ཨ་ནི་50%་50%འདྲ་པོ་ཅིག་སླེབས་དགོས་ཡ་ཅིག་ཁོང་ཚོའི་གི་འཆར་གཞི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་2030གི་ནང་ལ་ང་ཚོ་50%་50བརྒྱ་ཆ་ཆགས་དགོས་ཀྱི་ཡོད་ན་ཨེ་ད་ག་ནང་བཞིན་གྱི་ད་ལས་འགུལ་འདིའི་ཐོག་ལ་ང་ཚོས་ཀྱི་ཤུགས་ཞེ་དྲག་རྒྱབ་དགོས་ཡ་ཅིག་ད་ཕོ་མོ་འདྲ་མཉམ་ཡོང་ཡག་གི་ཆེད་དུ་ལས་འགུལ་ཤུགས་ཆེན་པོ་ཅིག་བྱེད་དགོས་ཡ་ཅིག་ད་སྤྱི་ཚོགས་ཚང་མའི་ནང་ལ་ཆགས་དགོས་ཡོད་རེད། བུད་མེད་ཟེར་མཁན་དེ་ལ་གོ་སྐབས་མ་རག་པ་མ་གཏོགས་བུད་མེད་ལ་གོ་སྐབས་རག་པ་ཡིན་ན་དངོས་གནས་སྤྱི་ཚོགས་གཅིག་གི་ནང་ལ་མཐུན་སྒྲིལ་ཡག་པོ། མི་ཚང་གཅིག་གི་ནང་ལ་ག་རེ་ཡིན་ནའི་མི་ཚང་དེ་སྐྱིད་པོ། ཚང་མ་ལྷོད་པོ། དེ་འདྲས་ཅིག་ཨ་ནི་སེམས་པའི་ནང་ལ་ག་རེ་ཞུ་དགོས་རེད། སྙིང་རྗེ་དང་དེ་ཡོད་དུས་རང་བཞིན་གྱིས་སྤྱི་ཚོགས་ནང་ལ་མར་ཞི་འཇམ་པོ་དེ་འདྲས་ཅིག་100%ཡོང་གི་རེད། བྱས་ཙང་ངས་ཞུ་ཡ་དེ་ལ་མ་འོངས་པ་ལ་སྤྱི་ཚོགས་ག་གི་ནང་ལ་ཡིན་པ་ཡིན་ནའི་དེའི་ནང་ནས་བུད་མེད་ང་ཚོ་བུད་མེད་ལྷན་ཚོགས་ལ་ཆ་བཞག་པ་ཡིན་ནའི་ང་ཚོས་ད་ལྟ་བུད་མེད་ལ་ནུས་ཤུགས་ཀྱི་གོ་སྐབས་དེ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་རང་ཚོའི་ཉམས་མྱོང་གི་ཐོག་ནས་ང་ཚོས་ཀྱི་སོ་སོས་ཀྱི་ག་རེ་མྱངས་ཡོད་མེད་དང་ཨ་ནི་ང་རང་ཚོས་ཀྱི་སྤྱི་ཚོགས་ནང་ལ་མི་ལྟ་དུས་བུད་མེད་ལ་གོ་སྐབས་དེ་ཏག་ཏག་ཡག་པོ་ཅིག་ད་equal rights ཟེར་གྱི་ཡོད་རེད་པ། དེ་equalityདེ་ཡོད་མ་རེད། ད་ལྟའི་ངས་དེ་ག་ཚོ་མཐོང་གི་ཡོད་མ་རེད། བྱེད་དུས་བུད་མེད་ལ་གོ་སྐབས་སྤྲད་པ་ཡིན་པ་ཡིན་ན་ང་རང་ཚོ་ཚང་མ་ཡ་ཕན་ཐོགས་བྱུང་གི་རེད་མ་གཏོགས་བུད་མེད་གཅིག་པུ་ཡ་མདུན་ལ་ཐོན་ཡག་གི་བསམ་བློ་དེ་གང་ཡང་མ་རེད། བྱས་ཙང་བུད་མེད་ལོ་རྒན་ཤོས་ལ་ད་ལྟ་ཆུང་དུས་ནས་ར་ཡ་བུད་མེད་ལ་གོ་སྐབས་ཅིག་སྤྲད་ཅིང་སློབ་གྲྭ་ལ་བཏང་ཨ་ནི་སློབ་སྦྱོང་བྱེད་བཅུག་ཨ་ནི་མོ་རང་གི་འདོད་མོས་ཡོད་པའི་གི་སློབ་སྦྱོང་བྱེད་ཡ་དེ་མ་གཏོགས་སློབ་གྲྭ་ནས་མར་འཐེན་ཡ་ལ་སོགས་པ་ཕ་མའི་དཀའ་ངལ་སེལ་ཡ་གི་ཆེད་དུ་མོ་རང་གི་མདུན་ལམ་དེ་བཀག་བཞག་པ་ཡིན་ན་ཨ་ནི་མོ་བུ་མོ་ཡིན་པའི་སྒོ་ནས་ཨ་ནི་ཕ་མས་ཀྱི་ཨ་ནི་མོ་རང་གི་ཐོབ་ཐང་དེ་འཕྲོག་བཞག་པ་འདྲ་པོ་རེད་ཅེས་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་བཟའ་ཟླ་ཡིན་པ་ཡིན་ནའི་གཉིས་ཀ་གི་ད་སྤྱི་ཚོགས་ནང་ལ་མཉམ་དུ་ཕྱག་ལས་ག་འདྲས་གནང་གི་ཡིན་ནའི་གཅིག་གཅིག་གཅིག་གི་རོགས་སྐྱོར་གནང་དགོས་རེད་མ་གཏོགས་བུད་མེད་རེད་ལབ་ནས་ཚང་མ་རྒྱབ་ལོགས་ལ་བཞག་ཡ་ཅིག་དང་སྐྱེས་པ་ཁྱོ་ག་རེད་ལབ་ནས་མདུན་ལ་ཐོན་ཡ། དཔེར་ན་གླ་ཆ་ཅིག་ལ་ཆ་བཞག་པ་ཡིན་ན་ལས་ཁུངས་གཅིག་གི་ནང་ལ་ཡིན་ནའི། བུད་མེད་ལ་ང་ཚོས་ངའི་སྤྱི་ཚོགས་ནང་གཅིག་པོར་ངས་ཞུ་གི་མེད། སྤྱི་ཡོངས་ཀྱི་བུད་མེད་ཟེར་དུས་ལས་ཀ་ཤུགས་ཆེ་ཆུང་གཅིག་པ་བྱེད་ཀྱི་ཡོད་པ་ཡིན་ན་ཡང་བུད་མེད་དེ་ཉུང་བ་བྱེད་ཀྱི་ཡོད་པ་འདྲ་པོ་རེད་ཅེས་ལ་ག་རེ་ཟེར་རེད། གླ་ཆ་དེ་ཆུང་བ་རེད་ཅེས་རེད། ད་དཔེར་ན་ཆ་བཞག་ན་ང་རང་ཚོ་rural area རྒྱ་གར་དང་ཚོ་ཡིན་ནའི་ལས་ཀ་ཞོགས་ཀས་ནས་དགོང་དག་བར་དུ་ཁྱོ་ག་སྐྱེ་དམན་གཉིས་ཀ་བྱེད་ཀྱི་ཡོད་རེད་དེ། ཡང་ཁྱོ་ག་དེ་ལ་གླ་ཆ་ཆེ་ཅེས་དང་སྐྱེ་དམན་དེ་ལ་གླ་ཆ་ཆུང་བ་ཅིག་སྤྲད་ཀྱི་ཡོད་རེད། ད་དེ་ཚོའི་གྲས་ཀ་ང་ཚོས་ཀྱི་ང་རང་ཚོའི་སྤྱི་ཚོགས་ནང་ལ་ཡིན་ནའི་དེ་ཚོ་མ་ཡོང་པ་ཅིག་དང་ཨ་ནི་བུད་མེད་ལ་ག་རེ་ཟེར་རེད་equal right དང་ཨ་ནི་རྒྱབ་སྐྱོར་གནང་དགོས་ཡ། རྒྱལ་ཁབ་ཅིག་ཚགས་ཚུད་པོ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན་རྒྱལ་ཁབ་དེ་གི་བུད་མེད་དེ་ག་ལ་གོ་སྐབས་ཡག་པོ་ཅིག་སྤྲད་བྱས་ནི་བུད་མེད་དེ་ག་སོ་སོའི་རྐང་པའི་སྒང་ལ་ལངས་བྱས་ནི་སོ་སོའི་གི་ ནང་མི་ལྟ་སྐྱོང་བྱེད་ཡ་དང་ད་ག་ནང་བཞིན་སྤྱི་ཚོགས་ལ་ཕར་ཞབས་ཕྱི་ཞུ་ཡ། དེ་འདྲ་དེ་ཨ་ནི་གལ་ཆེན་པོ་རེད་ལ་རྒྱབ་སྐྱོར་ཏན་ཏན་དགོས་ཀྱི་རེད་ཟེར་ངས་དེ་ཞུ་གི་ཡོད། ངས་དེ་རིང་ཉིན་མོ་འདི་དེ་རིང་རྒྱལ་གཅེས་བུད་མེད་ཉིན་མོ་འདི་ལ་ངས་བོད་གཞོན་ལྷན་ཚོགས་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་ད་དེ་རིང་གི་གནད་དོན་གཉིས་ཤིག་ལ་ཞུས་ན་བསམ་སོང་། དེ་རིང་འདིའི་ཉིན་མོ་འདི་ལ་ད་ལྟ་ང་ཚོ་བོད་པ་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་རིང་འཛམ་བུ་གླིང་ནང་ལོགས་ལ་ད་ལྟ་ཤུགས་ཆེ་ཅིག་ཕོ་མོ་འདྲ་མཉམ་བྱས་ནས་ཚང་མ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་པ་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་འཛམ་བུ་གླིང་གཞན་པ་དང་མ་འདྲ་བ་གི་ང་ཚོ་ལ་འགན་ཐེབས་པ་ཡོད་རེད་བ། ང་ཚོ་ད་ལྟ་དེ་ལ་བཙན་བྱོལ་ལ་ང་ཚོ་ཆབ་སྲིད་ཀྱི་རྐྱེན་གྱིས་སླེབས་དུས་ཨ་ནི་ང་ཚོ་བུ་མོ་དེ་ཚོ་གི་ཅིག་འགན་འཁྱེར་བྱས། བོད་གཞུང་རེད། བོད་གཞུང་དང་བོད་མིའི་སྒྲིག་འཛུགས་ལ་སོ་སོ་གི་ཅིག་ཞབས་ཕྱི་གནང་ཡ་གི་སྡིངས་ཆ་ཡོད་རེད། དེ་མ་ཟད་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་གཞོན་ནུ་ལྷན་ཚོགས་རེད། བུད་མེད་ཚོགས་པ་རེད། དེ་འདྲ་ཅིག་ལ་ཨ་ནི་སོ་སོ་ས་གནས་མང་པོ་ཞིག་ཡོད་དུས་ས་གནས་ལ་འགན་འཁྱེར་ནས་ཅིག་སྤྱི་ཚོགས་ཞབས་ཕྱི་གནང་ཡ་རེད། བོད་དོན་ཐོག་ལ་ཅིག་ལས་ཀ་བྱེད་ཡ་གི་སྡིངས་ཆ་དེ་འདྲ་ཡོད་རེད། ཨ་ནི་གནང་གི་རེད་བྱེད་མཁན་གྱི་དྲན་གསོ་འདྲ་བོ་ཅིག་ཡིན། ཨ་ནི་ཆུང་ས་ལ་ཞུ་བ་ཡིན་ན་ད་ལྟ་ང་ཚོ་གི་ནང་ལོགས་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་བུ་མོ་ལ་དེ་ད་ཨ་མ་འདྲ་བོ་ཅིག་འགན་གཙོ་བོ་ཅིག་འཁྱེར་གྱི་ཡོད་དུས་ང་ཚོ་གི་ཕྲུ་གུ་ལ་ང་ཚོ་གི་ད་ལྟ་བཙན་བྱོལ་ལ་སླེབས་དགོས་པའི་རྒྱུ་མཚན། ཨ་ནི་སོ་སོ་གི་ད་མི་རབས་གོང་མ་གི་ཁོ་རང་ཚོ་གི་དཀའ་ལས་ག་འདྲས་རྒྱག་རྒྱུ་བྱོས་ར། དེ་ཚོ་ཅིག་ཡང་ཡང་ཅིག་དྲན་གསོ་བླང་དགོས་པ་བྱས། ཨ་ནི་ཆོས་དང་རིག་གཞུང་རེད། སྐད་ཡིག་རེད། དེ་ཚོ་ཅིག་ང་ཚོ་ཕ་མ་གི་ཡང་ཡང་ཕྲུ་གུ་ལ་ནང་ལོགས་རང་ནས་སློབ་སྦྱོང་སྟེར་དགོས་དེ་ངས་གལ་ཆེན་པོ་མཐོང་གི་འདུག་གཙོ་བོ་དེ་དེང་སང་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་ཕྲུ་གུ་དེ་ཚོ་ད་སྐད་འདྲ་མ་འདྲ་སྤྲད་འགྲོ་གི་ཡོད་དུས་ནང་ལོགས་རང་ནས་བོད་སྐད་རང་ལ་གཙོ་བོ་ཅིག་འགན་འཁྱེར་ནས་ཕ་མ་རང་གིས་ད་དེ་འདྲ་ཅིག་བྱེད་རོགས་གྱིས་ཅེས་འབོད་སྐུལ་ཞུ་ཡས་འདོད་པ་བྱུང་། ཐུགས་རྗེ་གནང་། ཨ་ནི་ད་རིང་International Women's Day ལ་ཨ་ནི་ངེད་ཀྱི་ད་message ག་འདྲ་ཡོད་ལབ་ན། ད་ད་ལྟ་Women's Day ལབ་དེ་ད་ཉི་མ་གཅིག་དམིགས་སུ་བཀར་ནས་མིན་པ་བྱས། ཨ་ནི་བུད་མེད་རང་གི་ཨ་ནི་སོ་སོ་ཉིན་རེ་གི་ད་མི་ཚེ་གི་ཐོག་ལ་ཨ་ནི་འགྱུར་བ་གང་ཐུབ་ཐུབ་ཅིག་ཨ་ནི་བཏང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། Women's Day གཅིག་པུ་ཅིག་ལ་ནི་ཨ་ནི་དམིགས་སུ་བཀར་ནས་ཉི་མ་འདི་ལ་ཨ་ནི་སྲུང་བརྩི་ཞུ་གི་ཡིན་ལབ་འགྲོ་ད་ཨ་འདྲ་གཅིག་པུ་ཅིག་མིན་པ་བྱས། ཨ་ནི་འདིའི་སྒང་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོ་གི་སྤྱི་བཏང་ནས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བཙན་གཡེམ་བྱུང་བ་འགྲོ་ད་ཨ་ནི་བུད་མེད་ལ་ཨ་ནི་དམའ་འབེབས་བཏང་ང་ད་དེ་ཚོ་བ་ཅིག་གནས་ཚུལ་ཆུང་ཙག་ཆུང་ཙག་འགྲོ་ད་ཆེན་པོ་ཁ་ཤས་ཅིག་ཨ་ནི་བྱུང་བསྡད་ཡོད་རེད། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་ག་རེ་འདུག་ལབ་ན་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ད་དེ་འདྲ་ཡོང་གི་ཡོད་མ་རེད། ཨ་ནི་ལབ་ཡ་ཁ་ཅིག་ད་ཤུགས་ཆེན་པོ་ཞིག་ཆགས་བསྡད་འདུག་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་denial ལབ་ཡོད་ར། ཧོན་འདི་སྒང་ལ་མ་བསྡད་པ་བྱས། ང་རང་ཚོའི་སྤྱི་ཚོགས་ནང་ལ་ཨ་ལས་ཧོན་དཀའ་ངལ་འདུག་ཨ་ནི་དཀའ་ངལ་འདི་ལ་གདོང་ལེན་ག་འདྲ་བྱེད་ཀྱི་ཡིན་ལབ་ནས་ཨ་ནི་ལམ་ཁ་ཅིག་དང་ཐབས་ཤེས་ཅིག་འཚོལ་ཨ་ནི་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་འདིའི་སྒང་ལ་ད་ང་ཚོ་ད་ལྟ་བར་དུ་བུ་དང་བུ་མོ་ལབ་ནས་མི་འདས་ཨ་ནི་gender གཉིས་ལ་མ་གཞི་དབྱེ་བ་ཕྱེ་མེད་པའི་སྤྱི་ཚོགས་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་དེང་སང་ཨ་ནི་gender གཞན་པ་མང་པོ་ཞིག་སླེབས་བསྡད་ཡོད་རེད། ཨ་ནི་lesbian, gay ཨ་ནི་ག་ལེ་རེད། Binary genders ལབ་ཡ་འདི་binary གཅིག་པུ་ཅིག་མིན་པ་ཨ་ནི་bisexuals བྱས་ཨ་ནི་ད་དུང་transgenders སླེབས་བསྡད་ཡོད་རེད། ཨ་ནི་ཁ་ཤས་ཡང་gender གཉིས་ཀ་མེད་ལབ་མཁན་ཡོད་རེད། ཡང་ཁ་ཤས་ཡིན་ན་gender fluid ལབ་རེད། gender གཉིས་ཀ་ལ་ཁས་ལེན་བྱེད་ཀྱི་ཡོད་ལབ་ཡོད་རེད། ཨ་ནི་དེ་ཚོ་གི་ཐོག་ལ་ཨ་ནི་ང་རང་ཚོ་ད་བུད་མེད་དེ་ཨ་ནི་oppressed ཡིན་པའི་ཨ་ནི་ང་ཚོས་ཁས་ལེན་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་རང་གིས་འགན་ལེན་ནས་ཨ་ནི་ང་རང་ཚོ་ཨ་ནི་སློབ་སྦྱོང་ག་འདྲས་ཤིག་བྱེད་ཐུབ་ས་རེད། ཨ་ནི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་དེ་འདྲའི་རིགས་ཀྱི་ཨ་ནི་མང་ང་མང་ང་སླེབས་དུས་ཙམ་པ་ཨ་ནི་ཁོང་ཚོ་ལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ང་ཚོས་ཀྱི་acceptance ག་འདྲས་ཤུགས་ཆེ་རུ་བཏང་གི་ཡིན་པའི་དེ་ཚོ་སྐོར་ལ་ཨ་ནི་ང་རང་ཚོས་བསམ་བློ་བཏང་ཡ་དང་ཨ་ནི་སོ་སོའི་མི་ཚེ་ནང་ལོགས་ལ་ཨ་ནི་འགྱུར་བ་བཏང་ཐུབ་ཡ་ཅིག་ཨ་ནི་བྱུང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་ག་རང་ཡིན། ཐུགས་རྗེ་གནང་། ད་རིང་གི་ཉིན་མོ་འདི་ཨ་ནི་བོད་ཀྱི་རྒྱལ་སྤྱིའི་གི་བུད་མེད་ཉིན་མོ་ཅིག་ཡིན་དུས་ཙང་ནི་ཨ་ནི་ད་བུད་མེད་ལ་ཐོབ་ཐང་རག་ཡས་འདི་ཨ་ནི་ད་དམིགས་བསལ་གྱི་སྔོན་མ་ནས་ད་ང་ཚོ་རྒྱལ་སྤྱི་ནང་ལོགས་ཁོ་རང་ནང་ལོགས་ནས་བུད་མེད་ཀྱི་ཐོབ་ཐང་འདི་ཏིས་རྗེས་ནས་རག་ཡོད་འདྲ་བོ་ཅིག་དང་འདི་ནས་འཐབ་རྩོད་མང་པོ་ཅིག་བྱས་ནས་རག་ཡོད་འདྲ་བོ་ཅིག་རེད། ཨ་ནི་འདི་དེ་ཐོག་ལ་ད་ད་ལྟ་འདྲ་བོ་ཅིག་རྒྱལ་སྤྱི་ལྟ་བ་འདྲ་བོ་སྔོན་མ་ཡུ་རོབ་ནས་འཐབ་རྩོད་བྱས་པ་དང་ད་ལྟ་གི་ཅིག་ལྟ་བ་འདྲ་བོ་བྱས་ན་ད་ལྟ་འདི་ཡར་རྒྱས་འགྲོ་ཡོད་པ་ཅིག་རྣམ་པ་ཅིག་རྒྱལ་སྤྱི་ནང་ལོགས་ལ་ཡར་རྒྱས་འགྲོ་ཡོད་པ་ཅིག་རྣམ་པ་ཅིག་དེ་འདྲས་ཅིག་ང་རང་གིས་ནམ་རྒྱུན་ནས་དོ་སྣང་བྱེད་བསྡད་ཀྱི་ཡོད། ཡིན་ན་ཡང་ད་ད་ལྟ་བོད་པའི་བུད་མེད་ཀྱི་འཐབ་རྩོད་འདྲ་བོ་ཅིག་ཆ་བཞག་པ་འདྲ་བོ་བྱས་ན་འདི་དེ་ད་སྔོན་མ་འདྲ་བོ་ཆ་བཞག་པ་འདྲ་བོ་བྱས་ན་ད་ལོ་གི་ཡར་རྒྱས་འགྲོ་ཡོད་རེད། འདི་སྒང་ལ་དྲ་རྒྱ་ཐོག་ནས་རྩོམ་ཡིག་ཡིན་ན་རེད། འདི་འདྲ་མང་པོ་ཅིག་སླེབས་ཀྱི་ཡོད་རེད། འདི་དེ་ཡར་རྒྱས་ཀྱི་རྣམ་པ་ཅིག་ཡིན་པ་ཅིག་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། ད་དམིགས་བསལ་གྱི་ང་རང་ གི་ད་ལས་ཁུངས་འདི་ནང་ཆ་བཞག་པ་འདྲ་བྱས་ན་བུད་མེད་ཀྱི་འགོ་ཁྲིད་མང་པོ་ཅིག་ཡར་སླེབས་ཀྱི་ཡོད་རེད། ཨ་ནི་ང་རང་སྒེར་འདྲ་བོ་ཆ་བཞག་པ་འདྲ་བྱས་ན་བོད་ཀྱི་འཐབ་རྩོད་སྒང་ལ་ཨ་ནི་འགོ་ཁྲིད་བྱས་ནས་ཡར་སླེབས་ཡས་ཀྱི་དེ་འདྲས་ཀྱི་ནུས་པ་འདི་ང་རང་སློབ་ཕྲུག་ཚོགས་པ་གི་དེ་འདྲས་ཅིག་བྱས་ནས་ཨ་ནི་ང་རང་གི་ནུས་པ་ཅིག་སླེབས་སོང་། ཡིན་ནའི་གཉིས་པ་ད་ད་ལྟ་ཚོགས་པ་མང་པོ་ཅིག་ནང་ལོགས་ལ་བུད་མེད་ཀྱི་འགོ་ཁྲིད་གང་མང་མང་ཅིག་སླེབས་ཀྱི་ཡོད་རེད། ང་ཚོ་བོད་གཞུང་ཡིན་ན་རེད། ག་འདྲས་འདྲ་བོ་ཅིག་ཡིན་ན། ཡིན་ནའི་འདི་གི་གནས་སྟངས་འདི་སྒང་ལ་བལྟས་ནས་ཨ་ནི་བུད་མེད་ཀྱི་ཐོབ་ཐང་འདུག་ལབ་ཡས་འདི་ཨ་ནི་ངེད་ཀྱི་གཏན་འཁེལ་འདི་ཡག་པོ་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་དཀའ་ངལ་འདི་ཡོད་རེད། དཀའ་ངལ་འདི་སེལ་ཐབས་བྱེད་ཡ་ལ་ཨ་ནི་ང་ཚོ་ཡར་རྒྱས་འགྲོ་ཡ་ད་འདི་ཚང་མ་ལ་དྲ་རྒྱ་ནང་ལ་བྲིས་ཡ་ཡིན་པ་རེད། འདི་ག་འཐབ་རྩོད་བྱས་ན་འདི་ག་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་གང་མང་མང་ཅིག་ཡོང་བ་འདྲ་བོ་བྱས་ན་འདི་དེ་ང་ཚོ་གི་ཡར་རྒྱས་འགྲོ་ཡ་གི་ནུས་པ་ཅིག་འདུག་ཨ་ནི་ད་རིང་གི་ཉིན་མོ་འདི་ལ་ཨ་ནི་ང་ཚོ་གི་བུད་མེད་ཀྱི་ཉིན་མོ་འདི་ལ་ཨ་ནི་མི་ཚང་མ་གི་དགའ་དགའ་སྤྲོ་སྤྲོ་བྱེད་དགོས་ཡ་དང་། ཨ་ནི་བུད་མེད་ལ་གུས་བརྩི་བྱེད་ཡ་འདྲ་བོ་དང་། ཨ་ནི་བུད་མེད་ལ་བུད་མེད་ཁོ་རང་ཚོ་ཡིན་པ་འདྲ་བོ་བྱས་ན་སོ་སོའི་གི་འདི་དེ་སྤོབས་པ་བྱེད་དགོས་ཡ་གི་ཉིན་མོ་ཅིག་རེད་བསམ་གྱི་འདུག་ཐུགས་རྗེ་གནང་།